ད་འུ་ཚོ་མར་གོམས་གཤིས་གནས། ང་དང་ད་གལ་མེད་གོ་ཙི་མོར་སྤྱི་བཏང་གནས་སུ་རི་ཐོད་ལོག་ཅིག་འདུག་སྟོད་མེ་གར་ས་འདུག་སྟོད་མེ་ལོང་གར་ས་ཆ་ཡ་ཚུལ་ཤོག་ག་བླེ་སྟེང་པག་ས་ཆ་ཡ་བླེ་སྟེང་མར་བཞུགས་བྱས། ཨ་ནི་རྣམ་ཚིང་བྱེ་མེ་དང་སྟོང་ཆུ་བྱ་ལྟོ་དབང་སྟོང་ཆུ་ནེ་ཡི་དུམ་མེ་ཆེ་ཨུ་ནོ་མུར། ཨེ་ནི་ད་ལྟ་NHPC་གི་གློག་ཁང་ཆེ་ཨེ་ཆེ་བཅོས་དུ་མུར། ཐོད་ཆོག་ཆེ་ད་ལྟ་ས་དོང་འབྲུ་ཨུ་ནོ་མུར། ཨི་གཅིག་གིས་ད་འུ་གེ་མེ་ཆེ་ང་དང་ལེམ་ཐང་ཆེ་ཀུང་བག་མར་ཡག་སེ་གེ་མེ་ནོ་མུར་ཀུང་བག་ཞུ་མར་ག་ཡ་ཡིན་ན་NHPC་ཨ་མ་གློག་ཁང་བཅོས་ཡུ་ཡག་སོང་མ་ལེམ་ཐང་བཅོས་ཉུ་ནོམ་ད་ལྟ་སི་ལེམ་ཐང་ཆེ་ག་རེ་ཐར་དུ་ནམ་དེ་ཉེ་དུ། ཨ་ནི་ཨི་གཅིག་དེ་རྣམ་ཚེ་རིང་ཟམ་ཐོད་ཤོག་ཅིག་མར་ད་ཡ་ཡ་ཁྱེད་སེ་མུ་ནུ་ཨོ་ཡ་ནོ་མུར། ཨི་ཅིག་མར་ཡ་ཡ་གེ་མེ་ཐི་ནོ་མུར། དེ་ཡུ་མོ་བླེ་སྟེང་མུར་ར་མེ་ནོ་མུར། ད་ཁ་གསུམ་ཨོ་ཡ་ནོ་མུར་ད་གང་བྱེད། ཡག་པོར་ད་བུ་ནི་ནིང་སི་ལ་ང་དང་སི་ཏི་ནས་ང་རྒྱས་ཤིང་རྒྱས་པ་དེ་ཤ་ཚ་རུ་མུར། ཡིན་ནའི་ཨོ་ཚོ་ད་ལུ་སུ་ལྷ་མོ་ལུ་སུ། ནི་ནིང་ང་གནས་བཙན་མ་ཐ་པོ་ཡག་སེ་དེ་ཨོ་ཚོ་ཡ་མི་རིན་པོ་རིན་པོ་མཐོང་ཡག་སེ། ཚེ་སེ། དེ་ཨོ་ཚོ་སི་ཏི་ནས་ང་ཤོང་ཡ་ཨོ་ཉོང་སོ་སོ་ཀན་གོ་སུ་ནི་ཇེ་གོ་སུ་རྒྱན་ཐེམ་འདི་ཡིན་པོ་རྩ་ཐེམ་ནས་རྩ་ཐེམ་ཅིག་གི་དེ་ཆུ་ཤེད་དུ། ག་ཡ་ཡིན་ན་བྲ་བྲ་ཁ་ཐོར་གེ་ཡག་སེ་ཡིད་ནོ་མུར་རྩ་རི་སྨྱུག་མ་ཉི་རྩ་རི་གནས་རྩ་རི་གི་རུས་ནོམ་ད། གནས་རྩ་རི་གི་རུས་ཡིན་ན་གནས་རྩ་རི་གི་སོ། བྲ་བྲ་ཁ་མར་གནས་ཁ་མར་གེ་པོ་བྲ་བྲ་ཁ་གེ་པོ་མུར་བ་ཆེ་ཚོ་ནོ་མུར། བ་ཅིག་མུར་ཏེ་ཏྱ་ཡ་མོ་གུར་ཇེ་གི་མུར། ཨི་ཀ་ད་རྩ་བ་ཉིད་ནས་རུས་ཁྲོ་མ་རྩ་བ་ཉིད་ནས་མི་ནུམ་ད་མེ་གནས་པའི་ནང་བྱིན་རླབས་ཅིག་གི་རང་ཡིན་མོད་རྩེ་རིག་ད་འོ་རྩེ་རིག་ནི་གནས་གནས་རྩེ་རིག་ནི་ཁྱད་མེད་ཡིན་ཉ་ཡ་ཡག་མར་བྱིན་རླབས་མེད་ན་སངས་རྒྱས་སི་སྤྲུལ་པའི་སི་རོ་ཏྱ་བྲ་བྲ་ཁ་བའི་སྐྱེས་ཉུང་ནོ་མུར། གནས་རྩེ་རིག་གི་རུས་ཅི་ནོ་མུར་སོ་ཨི་ཇེ་གོ་སུ་མུར་ཨི་མར་བ་ཆེ་གནས་སྲུང་ར་བོ་ལགས། འཕགས་པ་སྤྱན་རས་གཟིགས་སྤྲུལ་པ་ཡིན་པོ་དྲང་སྲོང་ཆེན་པོ་ར་བོ་ལ་ཉེས། གནས་མྱོང་སོ། བེ་ཤར་སློབ་དཔོན་རིན་པོ་ཆེ་སི་གནས་རན་མཁན་བེ་ཤར་བཀོད་ཉུང་ནོ་མོ། གནས་སྲུང་། ནས་བེག་ཕོ་བྲང་ཞིག་ནོ་མོ་ད། བ་ཚོ་ཕོ་བྲང་ནས་མེ་བ་ཆེ་གེ་པོར་ཐོར་རུ་པོ་ཤོག་ཁ་ནི་མཆོད་རྟེན་ནི་ནོ་མོ་ད། ཚི་ཐོར་ནག་ཁ། མཆོད་རྟེན་ནི་ནོ་མོ་ཇེ་གོ་སོང་མཆོད་རྟེན་འཁྲུལ་མེད་ཡིན་མོ་ད། ཁྲོ་བོ་ལྷ་ཚོགས་ནང་གི་ཚོགས་ཁང་ཡག་ཨེ་ནི་མཆོད་རྟེན་ཡ་ནོ་མོ་ཡི་ཅ། ཨི་ཅིག་ད་མུག་ཡོ་ཤོང་ར་སེ་སྟག་ཚུར་ཡར་ད་ང་དང་སྣུམ་ཚུར་ཤོག་ཁ་ཡར་ར་སེ་རྟ་མགྲིན་གང་ར་གོ་སོང་། རྟ་མགྲིན་གང་ཅིག་ག་དུས་འདི་ནོ་ཉེ་ན། རུས་པའི་དར་ཆ་མོ་ནོ་རྒྱ་གར་གི་རུས་པའི་ངོ་ཏོག་ཧོར་རུས་པའི་གཟུགས་ཡོ། དར་ཆ་མོ་ནོ་ཐེམ་འདི་མུར་ཁ་པོ་སུ་དེ། ཨི་ཏུ་ཨ་ཆེ་ཨི་གནས་ཆེ་ནོ་མོ་ད་རྟ་མགྲིན། རྟ་མགྲིན་གང་ཅིག་ཨེ་ནས། ཨེ་ཅེ་ད་རང་བྱོན་དེ་ཆ་མ་ནུ་ནུ་མོ། ཨེ་ཅེ་མཐའ་འཁོར་ཆེ། རང་བྱོན་ཨེ་ཅིག་མར་བ་ཆེ་ཁྲོ་བོ་ལྷ་ཚོགས་རྣམས་ཀྱི་ཨ་ན་ཚོགས་ཁང་ཨེ་བ་ཆེ། ཨེ་ནས་ལྷ་ཆེན་བརྒྱད་དབང་ཕྱུག་ཆེན་པོ་ཚོགས་ཁང་ཡ། ཨེ་ཅེ་མར་མི་ཐ་རུ་ཏོ་མ་ནུམ་ཞིག་ཨེ་ཅེ་མ་བྱེད་ཀྱི་མུར། རྟ་མགྲིན་ཁང་ནས་ཆེ། ད་ལྷ་ཚོགས་རྟ་མགྲིན་ལྷ་ཚོགས་ཆ་ཚང་བྱེད་རྒྱུ་སྐབས་སྐབས་བྱེད་དུ་མུར་སྐབས་སྐབས་བྱེད་ཀྱི་སྟོན་མ་སྟོན་ཁྱད་པར་ནོ་མུར། ཨེ་ཅེ་ད་ང་དང་སྨོན་ལམ་བཏབ་ཨེ་བསྟན་བྱེད་བསྐྱར་བསྟན་བསྐྱར་བསྟན་བྱེད་སྨོན་ལམ་བཏབ་པོ་ཅིག་གི་སྐྱེས་པ་གྲངས་མེད་ཀྱི་ང་དང་ལས་སྒྲིབ་སྡིག་པ་དག་གི་དུ་མུར། ཨེ་ནི་ཁ་ཐུག་སྐྱེས་པ་གྲངས་མེད་ལས་སྒྲིབ་དག་ནས་ད་གནོད་པ་ཟེར་ཡིན་ན་དག་གི་མེད་ཡིད་ནོ་མུར་ད། ཨེ་ཅིག་ཚུལ་ཆེ། གཡོན་ཤོག་ཁ་ཚུལ་ཆེ་རང་། ཨ་ནི་ཨིད་ནོ་མོ་ང་དང་། སློབ་དཔོན་རིན་པོ་ཆེ་དགུང་ལོ་8། ཟེར་ལ་ང་དང་སྐུའི། སྒོ་ལོག་ཁ་སྐུའི་པར་ནོ་མོ་ད། སྐུ་རྗེས། ང་དང་ཤིན་ཚང་ང་ཐོར་རྙེད་དུ་ངོ་ཏོག་ཡ་ཡ། ཨིད་མུར་ཚུལ་རེ་ཁ་རང་ཡིན་མུར་ཨིད་ག་ཅིག་བྱེད་ཀྱིན་ན། ཐོག་ཀུང་པ་ཤོག་ཁ་ཡར་གི་ཟམ་ཐོར་ཡ་ཡ་ཀུང་པ་ཤོག་ཁ་གི་འུ་སུམ་ད། ཀུང་པ་ཤོག་ཁ་གི་ཀུང་པ་ཤོག་ཁ་ཚུར། གློག་ཁང་ད་ལྟ་སབ་གང་བུ་མེ་མ་ཁོ་བ་ཅིག་ཚུར་བྱེད་དགོས་སུམ་ད། བྱེད་པར་ཨེ་ནི་སློབ་དཔོན་རིན་པོ་ཆེ་དགུང་ལོ་8་དེ་ཨེ་ནི་སྐུ་ཞེས་ཟེར་བྱ། ཨེ་ཅིག་ཐོས་ཆེ། སློབ་དཔོན་རིན་པོ་ཆེ་གི་གསང་བའི་ཕུག་པ་ཉན་ན་དཔེར་ན་གསང་བ་སྒྲུབ་པ་གནང་ས་སྒོམ་སྒྲུབ་པ་གནང་ས་ཡིད་ནོམ་དེ། དེ་དབུ་ད་ལྟ་སྐུ་རྗེས་མི་འགྱོ། གསང་བའི་སྒྲུབ་པ་དབུ་ཅིམ་ད། གསང་བའི་སྒྲུབ་ཕུག་ཉིད་དུ་ད་གསང་བ་དཔེར་ན་སྒྲུབ་ཕུག་སྒྲུབ་པ་ཡག་པ་ད་དབུ་ཚོ་བ་ཚིག་དེམ་སུ་མ་གཏོགས་ན་ད་ཚིག་མི་ནུ་མེད་བ་ཀུར་ཏག་ཏག་ནུབ་མེད་ན། ཡིད་ཅ། ཡིད་ཤེས་ད་དབུ་དགུང་ལོ་8་དེ། ཞེས་ཟེར་ཅི་དབུ་ཅིམ་ད། དགུང་ལོ་8་དེ་བཞེས་ཟེར་ཡ། ཨི་ཇིབ་ཡུལ་རྟག་པར་ཡུལ་ཡངས་པ་ཅན། གནས་ཉིད་དུ་མི་ཡར་ར་ལོག་ཡོང་སོང་། འུ་ཚུགས་ཡུལ་དེར་དར་ཆམ་ནུ་ཕི་སུ་ནང་ཉིད་སློབ་དཔོན་རྣམས་ཀྱི་བེ་ནང་སི་འུ་ཚུགས་རྟག་པར་ཡུལ་རེ་བེ་ནང་སི་བེ་ནང་སྐུ་རྗེས་ནོམ་ལོག་ཁ་ཡུལ་རེ་བེ་ཡིན་ནས་བེ་ནང་སི་ལུང་བསྟན་གནང་མེད། སློབ་དཔོན་ང་ཡི་སྐུ་རྗེས་ཡོད་ས། ལྷ་སྲིན་སྡེ་བརྒྱད་རྣམས་ཀྱིས་མཆོད་པ་དཔག་མེད་ཕུལ་ངེས་བེ་ནང་སི་ལུང་བསྟན་ནོ་ནོ་མེད་བེ་ནང་སི་ད། མར། སྔགས་ནང་ནོ་མེད། ཨོ་ཙོ་དེར་དེ་ཆ་མི་ནི་ཕི་སུ་ནོམ་ཐོར། ཀུན་པ་ཤོག་བ་གི་ཡིན་གཅིག་མིན་གཅིག་བྱེད་དགོས་སུ་ནོམ། ཨོ་ཡ་ཡ་ཨུ་ཏང་ད་ཐོག་ཚུར་བྱེད་ཡི། ཨི་ཅི་མར་ཀུན་པ་མི་ར་སོ་ཡིན་ནི་ག་རེ་རེ། ཨ་ནི་ག་རེ་ཕྱི་ནང་ཐོད་ཁ་གཉིས། ཨི་ཅི་ཐོག་ཚུར་ཆ་ཚང་བྱེད་ཡི། ཨི་ཅི་ཚུལ་ག་རེ། ཨི་ཅི་ཟི་ལ་ང་དང་ཟམ་ནི་མེད། ད་ལྟ་ཀུན་པ་ཟམ་ནི་མེད་ཚུལ་བྱེད། སློབ་དཔོན་རིན་པོ་ཆེ་ད་ལྟ་ག་ཞིག་ནོམ་བེ་ནང་། ཕྱི་པ་ག། དེ་འོ་ཚོ་ག་འཁྲུལ་མེད་ནི་མེད། ཨོ་ག་ཚོ་དབུ་རྩེ་མོར། དབུ་བཏང་བྱས་ཡི། ཨི་ཅིག་ད་མར། གཟུགས་མེད་ཆེ་མར་མ། ཉི་མ་ཕོ་དང་ཟླ་བ་ཕོ་ཉག་ས་མ། ཡིད་ནོ་མོར་མ་ནི་གཟུགས་མེད་ཁྱིམ་ནོ་མོར། ཨ་མ་གཟུགས་སེ་པླང་། གྱིས་ནས་སུ་གོ་སུམ། གྱིས་ནས་སུ་པླང་ནས་ལྷོད་ལེ་ཡ་བྱས་ཡི། ཨ་ནི་སྨོན་ལམ་གཟི་བཏབ་གོ་ས་ནས་བཏབ། ཨ་ནི་ཕ་ཤེ་ནི་ཨུམ་ཏུན་ཁྱོད་ནི་ཤ་ངན་རིགས་དེ་མོ་ཁོ་རུ་ཡ་དངོས་གནས་ཡ་ན་ཨ་མ་གནས་ཁོ་ར་གི་པུར་ཆི་ཤ་ཆེ་ན་བཀག་ནས་དེའུ་ནི་མེད། ཆང་ནང་ཡང་བཀག་གོ་སུམ་དངོས་གནས་ཡ་ན། ཆེད་གོག་ཙོང་། ཆེད་ནང་ད་རྩ་བ་ཡིན་ནས་གནས་ཁ་ཧོར་ཡིན་མི་ནུ་ཡིན་པུར། ཨ་དང་། ཨུ། གནས་ཐི་ཐི་བྱེད་སྐྱོ་པུར་གནས་གནས་བྱེད་འོང་པུར་དཀྱིལ་འཁོར་ནས་ང་བསྡད་ཚར་རུང་། ཨེ་ཆེ། ཙོང་ནི་ཨུམ་ཏུན་ང་དང་ཁོང་པ་རྩ་བ་ཡིན་ཁྱེད་མི་ནུ་ཆེད་ནང་ད། སྟོབས་ཆེ་ཨ་པོ་ཏོ་ནས་ཁྱེད་མི་ནུ་བེ་དར་ཆ་མི་ནུ་ཤི་ཅན་ཡིན་པུར། ཨོ་ཡ་ཡ་ཡ་ད། གྱིས་ནས་སུ་པ་ལང་ནས་བྱས། གྱིས་ནས་གཅིག་གསུམ་ནང་ནས་ཡར་རེས་ཨ་ནི་ཁ་ཏེང་བྱེད་དགོས་སུམ་ད་ཁ་ཏེང་ནས་བྱས། ཨི་ཅིག་ད་འུ་ཚོ། NHPC གློག་ཁང་ད་ལྟ་བི་རི་གང་བུ་མེད། གློག་ཁང་གང་བུ་མེད་འུ་ཅི་མོ། བི་རི་ན་ད་ད་འུ་ཚོ་ཤང་རྒྱ་འགྲེམ་བྱེད་རྒྱུ་ནི་ཨ་མ་གོམ་ཤིང་ང་འུ་གོམ་ཤིང་ང་ཟེར་ན་བི་རང་དཔའ་བོ་ལྷོ་བཅོས་མེད། མི་སྡུག་ཅིག་དེ་སི་ནི། མི་ཁ་ལུབ་ལི་ལན་40་50་དེ་སི་བཅོས་མེད་མི་ནུམ་མེད། འུ་བསྟན་ཚོ་རིང་ཡོང་ཚོ་ནས་ང་མེ་ཕུང་ཡ་ཆེ་འུ་བསྟན་ཚོ་བམ་མཐོང་རྒྱུ་མུར་མི་སྲིང་འུ་ཙིམ་དེ་བུ་རྒྱུ་མུར། འུ་བསྟན་ཚོ་གོར་འུ་ཙིམ་དེ་ཙིག་གོ་ཡིན་མུར་བི་རི་ཇུ་ཡ་ཨོ་ད་ནས་ནོ་ཉན་ཤར་མཁན་མ་ར་སུམ་ད། ན་ད་འུ་ཇུས་མཐོང་མཁན་པི་ལན་བཅོས་མཁན་ང་དང་སི་ལ་ཨོ་ད་དམག་རྒྱ་རྒྱ་གར་ཡ་འོང་པ་ནང་ཤར། ཨི་ནས་ནོ་ཉན་ཤར་མཁན་སུ་ག་མ་ར་སུམ། ད་གོ་གར་དེར་ཆ་མི་ནུ་འུ་གོམ་ཤིང་ནས་བྲག་པ་སོ་གཏོང་ཡ། འུ་པ་སོ་གཏོར་ཡ་ད་བེར་ཤ་ཁེབ་སང་ནོ་བཏང་ཡ། འུ་བསྟན་ཚོ་དེར་དེར་ཆ་མི་ནུ་ནོ་བི་རི་ཀ་ཉག་སེ། ཨེ་ནི། དེར་ཤོང་ཁོར་ཡུག་ཡ་ཡ་འུ་ཚོ་ཁ་པེ་ཡ། ད་འུ་བེ་ག་མི་ཊར་100་ཡ་མི་ནོག་ཏེ་གནས་ནི་འུ་བེ་ཚོ་ཚིག་ཐོབ་ལེ་ཚུབ་ལེ་ཡིན་མི་ཆ་ནི། ཐེ་ཤོ་བ་བུར་གོ་ཤོ་ཁ་ང་དང་གནས་ནི་འུ་མུར། ས་ཆ་ང་དང་འབྲུག་པ་རྒྱལ་ཁབ་ཡིན་པོར་ཤེས་ནས་གནས་ང་དང་ཡོངས་རྫོགས་མི་འགྱོ། འབྲུག་པ་ཡིན་ནས་འབྲུག་པ་ནུ་ས་གནས་ཡིན་ནས་ང་དང་གནས་ཡིན་པོར། མོན་ལུང་པ་ནུ་གནས་ཡིན་ནས་འབྲུག་པ་གནས་ཡིན་པོར། ང་དང་ཆོས་པ་བོད་མོ་ང་དང་ལྷ་ཁང་ང་དང་ལུང་པ་བསྟན་ཡིན་པོར། འུ་ཅག་པོ་ཚིག་ཐོབ་ལེ་ཚུབ་ལེ་ཡིན་པོར། འུ་ཚོ་དཔའ་བོ་ཧོ་ཆོས་པོ་གནས་ཆ་ཚང་གཏོར་རྒྱུ་ཇུས་པིར་མཐོང་བ་ནོ། ཨེ་ནས་གནས་གང་མི་ནུ་ཤོང་བོ་ན་ཡིན་པོར། དེ་མྱོང་ཚོར་སྲིད་ད་གནས་ག་ནོད་མ་ཉན་གནས་ག་ཨོ་ཚོ་མོ་འདྲ་འདི་ག་ཡ་ནི། གནས་ནི་བས་ཚད་དུ་དངོས་གནས་དྲང་གནས་ཀི་ལོ་མི་ཊར་ཉུང་མཐར་ཀི་ལོ་མི་ཊར་3་ལོ་དུ་དུ་དགོས་རྒྱུ་མེད་ད། དཔའ་བོ་ཧོ་ཆོས་མེད་ནི་ཤི་དང་། དབུས་དེ་འདི་མ་ར་ན་མི་བརྒྱ་ཕྲག་མང་སི་ལས་ཀ་ཡ་ཡིན་མེད་ཨོ་ཚོ། མི་སྟོང་ཕྲག་བརྒྱ་ཕྲག་མང་སི་ལས་ཀ་ཡ་ཁོ་ཡིན་མོ་ཨོ་ཚོ་འུ་ཚིམ་དེ་ལས་ཁུངས་བཅོས་ཁོ་ཡིན་མོ་ཨ་ནི་གནས་ལུས་པོ་ནག་པོ་མྱོང་ཚོར་བསམ་གཏོང་གོ་སུམ། ཨི་ཅ་ཨི་ཅིག་མར་ཡག་སེ་ད། དམྱལ་བ་ཚ་དམྱལ་གྱི་ཁྲོ་ཆུ་ནས་ང་ཚོགས་མེད་ད་དབུ་བཏང་ད་ནི་ནིང་ཞུས་ཚར་རུམ་མྱོང་སོ་སོ་ད་དབུ་ཚོ་མར་ཐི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 ་ཞུ་གོ་སོ་མ་ནོ། ཡག་པོ་ཀན་གོ་སོ་ཅི་ཡུལ་ང་དང་། སི་ལ་ང་དང་། ཡོ་ཡོ་སློབ་དཔོན་རིན་པོ་ཆེ་རང་སི་ཐང་ཡིག་ཕི་སུ་ནོ་མོ་ད། ཐང་ཡིག་ཕི་སུ་ཤི་ན་ལུས་ཡུལ་ཉེན་ཁ་ནོ་མོ་ཡུལ་རྩ་ལ་བྲད་གོ་སོ་མོ། ཡུལ་ར་ལོག་པ་ཡུལ་རྩ་ལ་དེ་བྲད་ཡ། ཨེ་ནས་ཨོ་རྒྱན་ངེ་ཡི་དག་ཡིག་ཕི་སུ་ནོ་བོ་ཉ་སི། བྲ་བྲ་ཧ་ལ་བྲ་པྲེ་ཐི་ནོ་མོ་ཨི་ཐོར་ལྷོ་ཤོ་བ་གི་རུ་ཐི། ཨེ་ཆེ། ཡར་བྲ་ནེ་ང་ཡར་དེ་མེ་ཐི་ནོ་མོ། ཨི་གོ་གཡོན་ཤོག་ཆེ། རྡོ་རྗེ་ཕག་མོ་སྐུ་རང་བྱོན་ལངས་སོ་ནོ་མོ། ཨི་ནེ་ང་ཡར་དེ་པོ་ཚེ་ཆུང་རང་བ་མོ་བ་པོ་ནོ་མོ། དེར། ཀ་ཡི་ཐང་ཡིག་ཨུ་ཏེ་ང་ཕི་སུ་ནོ་ཉེ། མའོ་ནུ་དན། ཨ་ནེ་ནེ་ཡང་མུ་གེ་ཞི་རྒྱུག་ཨུ་ཏང་ཉོ་སོང་། ཇེ་ཡ་སྨོན་ལམ་བཏབ་པ་སོང་གནས་ཆ་ཚང་ཇེ་གོ་སོང་། ཨ་ནེ་ལྷོད་ལྷོད་ཡ་ཡ་ས་ཅི་སྐྱིད་ནོ་མུར་ཤེང་ནོ་མུར། ཨ་ནེ་ནམ་ངག་པ་མི་ནོ་མུར་དགུན་གེ་གོ་སོང་མུར་ཨུ་ཏང་། ཟླ་བ་དང་པོ་ཚེས་ཐིག་ཅེ་ལོ་སར་ཡ། ནེ་ཡི་སུམ་ཐོར་གནས་རང་ཀོ་ར་ཡ་གེ་ནི་རི་པོ་ནི་མེ་ང་ཏང་ཨུ་ཅི། གི་ཐི་ཐི་ནེ་ནེ་སུམ་སུམ། ཨིན་ནོ་སངས་རྒྱས་གནས་མོ་ནང་སྐྱིད་ནོ་མོ་ཨོ་མོ་མོར་ནོ་མོ་ཨོ་མོ་མོར། ཚི་ཚེ་ཏི་ཐོ་ར་ཆེ་ནི་ཡང་ནི་མུ་ར་ཆེ་མུ་ར་ཆེ་ཚི་ནི་མེ་ཆེ་སུ་གནས་ནང་ཆེ་ན། ཨ་ནི་སེང་ནི་གོ་བེ་ན་ནོ་མོ་ས་ནི་གུ་རུ་ཡིན་མོར། ས་ཆེ་སྐྱིད་ནོ་མོར་ཨེ་ཅིར་དོན་དུ་ཞབས་ཕྱི་ནང་ཁྲོང་། ཨ་ནི་ཞབས་ཕྱི་རུ། ད་ཆ་མོ་ནོ། ལེམ་རྣམ་དག་ནོ་མོ་མོ་མོར། ཨ་ནི་དུར་ཁྲོད་ཡོངས་རྫོགས་བྱེད་དགོས་སུ་མོར། ཨ་ཡ་ཡ་ད་འུ་ཚོ་ཅིག་ཀློག་གང་བྱོས་ན། ཨ་ནི་གོམས་གཤིས་གནས་ཤང་རྒྱ་གནས། ཨི་ཙི་མ་ཚ་ཏོ་མོ་མོ་ཁྲི་ལམ་ཞུགས་པ་ཡེང་། པླང་རོ་མེ་ཉེ་ནོ་མོ། ཨུ་མོ་གནས་དར་ཆ་མོ་ནུ་ནོ་མོར་ཨི་ཏང་ཡོ་ཙ་ཙ་མེ་གི་དུ་མོར་ངེ་ཁྲི་ལམ་ཞུགས་གི་ངེ་རི་པར་ཤོང་མེ་མ་ཏོང་ནོ་མོར། ཨ་ནི་ཞིབ་ཆེ་ཡག་ཨ་ན་ལ་ཁྱེ་མོན། དར་ཆ་མོ་ནུ་ཁྱེར་ནོ་ཅིག་གི་ངེ་གེད་མེ་ནེ་ལུ། ཨ་རེ་ཨོ་ཡ་ལུ་སུ་ནོ། ཨ་ནི་ཞུ་ག་འོང་དེ་ཡོ་སྨོན་ལམ་སྟོབས་ཏུ། ཨུ་ཏང་ཡོ་ཙ་ཙ་མེ་གེ་གི་མོར། ད་ཡག་མར། གནས་ཆེ་ག་གི་དུ་སྟོང་ཤིང་ཕན་ཚུན། གནས་ཡོངས་སོ། ཨ་ནི་ལྕགས་ཟམ་ལྷ་བ་མཆོད་རྟེན། གསེར་གཞོང་གནས་ཡོངས་སོ་རྩ་མེད་གི་དུ་མུར། ཨི་ཅིག་མལ་ཆེ་ཆུ་ཚན་རྩ་མེད་གི་དུ་མུར་གྲེང་གར་ཆུ་ཚན། ཨི་ཅིག་མལ་ཆེ་ཨ་ན་ལྷོ་གོམ་པོ་ཕུ་ཉེ་ཧྲོལ་མང་གནས་གང་རྩ་མེད་གི་དུ་མུར། ཨི་ཅིག་མལ་ཁ་ཤང་རྒྱ་གནས་རྩ་མེད་གི་དུ་མུར། ཨི་ཅིག་ཞུ་ཆེ་བཙོན་དོང་བྲག་ཉེ་ད་ལྟ་ཞུ་ཆེ་འོང་གི་མུར་ས་སྐྱོ་བའི་ཞུགས་གནས་ཆེ་ན་རྩ་མེད་གི་དུ་མུར། ཨི་ཅིག་མར། ཁྲི་ལམ་བཞུགས་གནས་རྩ་མེད་གི་དུ་མུར། ཨིש་མེ་ནུ་འོང་ལ་ཤུ་ག་ཡ་གནས་ནོ་མུར། ཨ་ཚེད་མེ་ག་ཡུ་དགེ་སློང་མ་ར་སུམ། ད་ཉོང་སོ་སོ་ཀྱ་གང་ལྟ་ང་དང་རྩ་མེད་གི་དུ་མུར་གོམས་གཤིས་གནས་གང་རྩ་མེད་གི་དུ་མུར། གནས་ག་མ་ནོ་དུ་རེ་ཡོ་ཉོང་སོ་ཚེ་ཤུ་བསམ་བློ་ཐོང་ཨི་དང་། ཨེ་ནས། པོ་ནང་ཤ་ད་ལྟ་བ་ཚོ་ཞུ་མཁན་མ་ར་སོ་ཁ་མུ་ནུམ་བེར་ཤ། ལུམ་པག་པོ་ནང་ཡིན་ནས་ད་བི་རི་ལན་ནུ་བི་རི་ཅོ་སོ་ཉེ་ང་དང་། ང་དང་ལུམ་པག་གཅིག་གི་མུ་གི་ཡིན་མ་གཏོགས་ཨ་ནི་མི་ཐི་ནེ་ཤར་ང་དང་ངན་པ་བཙུགས་གོ་སུ། ཨ་ནི་ལུམ་པ་ནང་ང་ཨོ་ཡ་མུ་གི་འོང་ཉུག་ཨི་ཅུ་མུ་གི་འོང་ཉུག་གི་སློབ་དཔོན་རིན་པོ་ཆེ་མཁྱེན་སེ་དཔའ་བོ་ཧོ་ཅོ་མེ་ཨ་ནི་གོམས་ཤིང་དམ་རྟགས་ཚ་རུམ། ཨོ་ཙོ་གན་གྱི་ཡ་ཉེ་མ་འོངས་པ་ལ་མུ་གི་ཨུ་ཏིན་དུ་འོང་དེ་ཉེ་ཨེ་ཆེ་ཉོང་སོ་ཤོང་ཁ་ཕེ་ས་ཉེ་སོ་ཕེ་ནང་སེ་གནས་ཆེ་ཨ་མ་བྱིན་གྱིས་བརླབས་པོང་ད། ཨ་ནི་ཤང་རྒྱ། ཨ་ནི་ཡིད་ངོ་ཐོག་ཡ་ཨོ་མ་དྲེམ། དྲེམ་གཉིས་པ་ཆེ་ཅོ་མེ་ཆེ་ཨུ་ཏིན་དུ་མུ་གི་འོང་དེ་ཉེ་ཉོང་སོ་ཁ་ཕེ་ཉེ། དེ་མོ་སོང་བ་ཉེ། ད་ཡར་ཟེར་ལ་ཡིན་ན་གཉིས་གཙང་ཉེ། ཨོ་ཡ་བྱིན་གྱིས་བརླབས་པོ་སྟོང་ཤང་ཨ་ཡིད་ངོ་ཐོག་ཨི་ཅི་མོ་ད། ཨོ་ཡ་ཡེ་ཨུ་ཚུགས་མ་བང་རི་ཉོང་སོ་སློབ་དཔོན་རིན་པོ་ཆེ་མེ་བླ་མ་ལྕགས་ཟམ་དབང་པོ་ཡིན་མོ་ཕ་དམ་པ་སངས་རྒྱས་ཡིན་མོ་ཉོང་སོ་ཚུ་གྲུབ་ཆེན་ནང་སུ་ཨུ་ཚུགས་མར་སངས་རྒྱས་ནང་སུ་མེ་ན་བྱིན་གྱིས་བརླབས་ཡ་ཨོ་ཡ་ག་ཡིན་མོ། ད་ཉོང་སོ་སེ་ཅིག་གནས་ག་ནོད་མེ་ནས་མོ་མོན་ཉོང་སོ་སེ་ཀན་ཀན་མེ་རེ་ཉོང་སོ་སེ་བསམ་མཐོང་གོ་སུམ། ད་གོམས་གཤིས་ཉེ།